ད་བརྙན་ཐུང་གོང་མ། དེ་ནས་སྡེ་ཚན་གཉིས་པའི་གི་ནང་ཡིན་ན། བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས། དེ་ནས་བོད་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་བོད་དེ་དེ་ནས་རྒྱ་ནག་གི་ཆ་ཤས་ག་འདྲས་སེ་སྒྲུབ་ཀྱི་ཡོད་མེད་དང་། དེའི་ཐོག་ལ་ད་ང་ཚོའི་གི་ངོས་ནས། དེ་ནས་ག་འདྲས་བཤད་དགོས་ཀྱི་ཡོད་མེད། དེའི་སྐོར་དེ་ད་རྣམ་པ་ཚོ་ལ་མདོར་བསྡུས་ཙམ་ཅིག་དེ་ནས་མཉམ་བཤད་བྱས་ཟིན་པ་དེ་འདྲས་ཅིག་ཡིན། ད་དེ་རིང་། དེ་ནས་སྡེ་ཚན་གསུམ་པ་འདིའི་ནང་ཡིན་ན། ད་གཙོ་བོ་དེ་ནས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས། ཡོན་རྒྱལ་རབས་དང་འབྲེལ་བའི་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ག་འདྲས་སེ་སྒྲུབ་ཀྱི་ཡོད་རེད། དེའི་ཐོག་ལ་ད་རྣམ་པ་ཚོ་ལ་མཉམ་བཤད་བྱེད་ཡ་ཅིག་དང་། དེ་ནས་དེའི་ཐོག་ལ་ད་ང་ཚོའི་གི་ངོས་ནས་དེ་ནས་ལན་ག་འདྲས་རྒྱག་དགོས་རེད་ཟེར། ད་དེ་རིང་གི་བརྗོད་གཞི་བྱས་པ་ཡིན་ན་གཙོ་བོ་དེ་ཆགས་བསྡད་ཡོད། དེ་ཡིན་དུས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་དེ་ནས་ཡོན་རྒྱལ་རབས་དང་འབྲེལ་བའི་ཐོག་ནས་བོད་རྒྱ་ནག་གི་ཆ་ཤས་ག་འདྲས་སེ་སྒྲུབ་ཀྱི་ཡོད་རེད་ཟེར་ན། དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ་རྒྱ་ནག་གི་རྒྱལ་རབས་ཅིག་ཡིན་པ། དེ་ནས་སྐབས་དེ་དུས་བོད་དེ་ཡོན་རྒྱལ་རབས་ཀྱི་མངའ་ཁོངས་སུ་ཡོད་རེད། དེ་ནས་དེའི་ཐོག་ནས་ད་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་རེད་ཟེར་བ་དང་། དེ་ནས་བོད་དེ་ཡོན་རྒྱལ་རབས་ཀྱི་མངའ་ཁོངས་ཡོད་རེད། དེའི་ཐོག་ནས་དེ་ནས་བོད་དེ་དེ་ནས་རྒྱ་ནག་གི་ཆ་ཤས་རེད་ཟེར། ད་ཁོ་ཚོས་ཀྱི་སྒྲུབ་བསྡད་ས་གཙོ་བོ་དེ་དེ་རེད། དེ་ཡིན་ན་ད་ང་ཚོ་བོད་བཙན་པོའི་རྒྱལ་རབས་མཇུག་རྫོགས་ནས་བོད་སིལ་བུ་དུས་རབས་ཀྱི་སྐབས་ད་ཡོན་རྒྱལ་རབས་བྱུང་ཡོང་དུས། རྒྱ་ནག་ཁོ་ཚོ་དང་བརྩིས་པའི་གི་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་གི་ད་ག་རེ་བཤད་གི་ཡོད་རེད་ཟེར་ན། དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ་རྒྱ་ནག་གི་རྒྱལ་རབས། དེ་ཡང་དེ་ནས་རྒྱ་ནག་འདྲ་བོ་ཡིན་ན་ད་གཙོ་བོ་དེ་ང་ཚོ་བོད་བཙན་པོའི་རྒྱལ་རབས་སྐབས་ཡིན་ན་ཐང་རྒྱལ་རབས་དང་། དེའི་རྗེས་སུ་དེ་ནས་སུང་རྒྱལ་རབས། དེའི་རྗེས་སུ་ལ་ད་གཙོ་བོ་དེ་ལ་ཁོ་ཚོས་དེ་ནས་ཡོན་རྒྱལ་རབས། དེའི་རྗེས་ལ་དེ་ནས་མིང་རྒྱལ་རབས་དང་། དེའི་རྗེས་སུ་གི་ཆིང་རྒྱལ་རབས་ཟེར་ཡོང་དུས། ཡོན་རྒྱལ་རབས་ཟེར་ཡ་དེ་རྒྱ་ནག་ཁོ་ཚོའི་གི་རྒྱལ་རབས་ངོ་མ་ཞིག་བརྩིས་ནས། དེ་ནས་བོད་དེ་སྐབས་དེ་དུས་དེའི་མངའ་ཁོངས་སུ་ཡོད་རེད། ད་ཁོ་ཚོས་གི་ཟེར་ན། དེ་ཡིན་དུས་དེ་ནས་བོད་དེ་དེ་ནས་ལོ་རྒྱུས་ཀྱི་ཐོག་ནས་ད་རྒྱ་ནག་གི་ཆ་ཤས་རེད། དེ་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར། ད་ཁོ་ཚོས་གི་སྒྲུབ་ས་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོས་གི་དེའི་ཐོག་ལ་ད་དང་པོ་མཉམ་བཤད་བྱས་པ་ལ། ཐོག་མ་ང་ཚོ་སྒྲོམ་གཞི་གི་ཚུལ་དུ་ངེས་པར་དུ་ཧ་གོ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ་དང་པོ་ག་འདྲས་སེ་བྱུང་ཡིན་མེད། དེ་བཙུགས་མཁན་དེ་མི་རིགས་སུ་ཡིན་མེད། སྐབས་དེ་དུས་དེ་ནས་རྒྱ་དང་བོད་དང་དེ་ནས་ཧོར་གསུམ་གྱི་གནས་སྟངས་ག་རེ་ཡིན་མེད། ད་དེའི་ཐོག་ལ་ང་ཚོ་ངེས་པར་དུ་སྒྲོམ་གཞི་གི་ཚུལ་དུ་ཧ་གོ་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས། ཡོན་རྒྱལ་རབས་ཟེར་ཡ་དེ་རྒྱལ་རབས་བཙུགས་མཁན་དེ། སོག་པོའི་རྒྱལ་པོ་ཆི་ཀིན་སི་ཀ་རྒྱལ་རྒྱུད་ཚོ་ཁག་གིས་བཙུགས་བཞག་པའི་རྒྱལ་རབས་ཅིག་རེད་མ་གཏོགས། དེ་རྒྱ་ནག་ཁོ་ཚོས་གིས་བཙུགས་བཞག་པའི་རྒྱལ་རབས་ཤིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་དེའི་ཐོག་ལ་ད་ཅིག་འཛམ་བུ་གླིང་གི་ཐོག་ལ་དེ་ནས་རྩོད་མེད་ཡོངས་གྲགས། དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ་སོག་པོའི་རྒྱལ་པོ་ཆི་ཀིན་སི་ཀ་རྒྱལ་རྒྱུད་ཚོ་ཁག་གི་ནང་ལོགས་ནས་སོག་པོའི་རྒྱལ་པོ་ཆི་ཀིན་སི་ཀ་གི་ཚ་བོ་ཀུ་ལེ་ཁང་ཟེར་ཡ་ཁོ་རང་གིས་དེ་ནས་ཕྱི་ལོ་1271གི་ལོ། ད་ལྟའི་རྒྱ་ནག་གི་པེ་ཅིང་ཟེར་ད་དེ་ལ་རྒྱ་ནག་ཧྲིལ་བོ་ལ་དབང་སྒྱུར་བྱེད་ཡ་གི་ཆེད་དུ་བཙུགས་ནས་ལ་ཕྱི་ལོ་1279གི་ལོ་དེ་ནས་སུང་སློབ་མ་ཆ་ཚང་རྒྱ་ནག་ཧྲིལ་བོ་དེ་ནས་སོག་པོའི་གི་མངའ་འོག་དེ་ལ་བཅུག་ཡོང་དུས། སྐབས་དེ་དུས་ནས་བཟུང་སྟེ་དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ་ད་ཅིག་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལ་ཡོངས་སུ་གྲགས་པའི་ད་ང་ཚོ་ལོ་རྒྱུས་ཀྱི་ནང་ལ་ཡོན་རྒྱལ་རབས་ཟེར་ཡ་དེ་བྱུང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲ་བའི་གི་ད་ཡོན་རྒྱལ་རབས་དེ། ཐོག་མ་སོག་པོའི་རྒྱལ་པོ་ཆི་ཀི་སི་ཁང་གིས་ཕྱི་ལོ་དུས་རབས་12པའི་གི་མཇུག་ལ་དེ་ནས་སོག་པོ་རྒྱལ་ཡོངས་ཙམ་མ་ཡིན་པ། དེ་ནས་སོག་པོའི་གི་དེ་ནས་ད་ཅིག་ཁྱིམ་མཚེས་རྒྱལ་ཁབ་ཟེར་ན་མི་འདུག་གང་ལྟར་ཨེ་ཤི་ཡ་གི་ནང་མ་དང་ཕྱི་མ། དེ་འདྲའི་གི་ཨེ་ཤི་ཡ་ཧྲིལ་བོ་དབང་སྒྱུར་བྱེད་གི་འགོ་བཙུགས་པ་མ་ཚད། ཡོ་རོབ་ཤར་ཕྱོགས་ལ་ཡང་དེ་འདྲའི་གི་དབང་སྒྱུར་བྱས་ནས་ལ་འཛམ་བུ་གླིང་འདིའི་སྒང་ལ། དེ་ནས་ས་གཞི་གི་བདག་དབང་ད་ལྟ་ས་ཆ་དབང་སྒྱུར་གི་ན་ཆི་ཀི་སི་ཀ་ནང་བཞིན་ད་ཕལ་ཆེར་བྱུང་མྱོང་ཡོད་མ་ཟེར་ན་འགྲིག་བསྡད་པའི་དེ་འདྲའི་གི་ད་རྒྱལ་པོ་ཆེན་པོ་ཞིག་བྱུང་མྱོང་ཡོད་པ། ལོ་རྒྱུས་ཁོ་ན་སླེབས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས། དེ་འདྲའི་གི་རྒྱལ་པོ་དེ་དེ་ནི་བོད་ཡིན་ན་ཡང་དབུས་གཞུང་ནས་ད་རྩིས་སླེབས་པའི་གི་དེ་འདྲའི་གི་ལོ་རྒྱུས་རེད་དེ། གང་ལྟར་བོད་ཡིན་ན་ཡང་སྐབས་དེ་དུས་སོག་པོའི་གི་དྲག་ཤུགས་ལ་མ་གནས་པ། དེ་ནས་དྲག་ཤུགས་ལ་དེ་ནས་འགུག་མ་ཐུབ་པ། སྐབས་དེ་དུས་བོད་བཙན་པོའི་རྒྱལ་རབས་མཇུག་རྫོགས་ནས་ལ་བོད་སིལ་བུ་གི་དུས་རབས་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་སིལ་བུ་དུས་རབས་ཀྱི་སྐབས་ཡིན་ན། ལུང་ཕྱོགས་རེ་རེ་དཔོན་ཕྱོགས་རེ་བྱས་ནས་ལ་ལུང་པ་རེ་རེ་ལ་དེ་ནས་རྒྱལ་པོ་རེ་རེ་བྱས་ནས་དེ་འདྲའི་གི་མཐུན་སྒྲིལ་དང་དེ་འདྲའི་གི་སྟོབས་ཤུགས་ཆེན་པོ་མེད་པ་སོང་ཙང་། སོག་པོ་ལ་དམིགས་བསལ་གྱི་དེ་འདྲའི་ཁ་གཏད་གཅོག་པའི་གི་ནུས་པ་མེད་པ་དེ་ལོ་རྒྱུས་ཁོ་ཚོ་ནང་བསྟན་བསྡད་པ་དེ་འདྲ་རེད། དེ་ཡིན་དུས་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྐབས་དེ་དུས། དེ་ནས་ཁྲི་སྐོར་རང་བཙན་ལྟ་བུ་ཟེར་ནས་ལ་བོད་ཀྱི་དེ་ནས་ལུང་པ་སོ་སོའི་གི་ལུང་ཕྱོགས་རེ་རེ་དཔོན་ཕྱོགས་རེ་བྱས། དེ་ནས་རྒྱལ་པོ་རེ་དེ་འདྲ་བྱས་ཡོང་དུས་སོག་པོའི་རྒྱལ་པོའི་གི་ཆི་ཀི་སི་ཀ་རྒྱལ་རྒྱུད་ཀྱི་སྟོབས་ཤུགས་ལ་ད་ཁ་གཏད་མ་ཆོག་པ་སོང་ཙང་། དེ་ནས་ལུང་པ་རེ་རེ་གི་སོ་སོའི་གི་དེ་འདྲའི་མངའ་ཁོངས་དང་ལུང་པ་དང་རྒྱུ་ལོངས་སྤྱོད་དེ་འདྲའི་ལ་བདག་སྲུང་མ་ཡོང་པ། མུ་མཐུད་ལ་སོ་སོ་དེ་འདྲའི་དབང་ཆ་བེད་སྤྱོད་གཏོང་ཡ་ཡོད་པ། དེའི་ཐོག་ལ་ད་ཁོ་ཚོས་གི་ག་རེ་བྱས་པ་རེད་ཟེར་ན། སོག་པོ་ལ་དེ་ནས་བདག་ནོར་ཟེར་ནས་ལ་ད་གཙོ་བོ་དཔྱ་ཁྲལ་སྤྲད་ནས་རང་མོས་ཀྱི་ཐོག་ནས་ད་ཕར་དཔྱ་ཁྲལ་སྤྲད་ནས་ལ་དེ་ཙམ་གྱིས་ད་སོག་པོ་ལ་རྒྱལ་པོ་ཆི་ཀི་སི་ཀ་གིས་བོད་ནང་ལ་ཐོག་མའི་གནས་སྐབས་སུ་ལ་དེ་འདྲའི་གི་དྲག་ཤུགས་ཆེན་པོ་བྱུང་མེད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཕྱི་ལོ་1227ལོ། དེ་ནས་ཆི་ཀི་སི་ཀ་མ་གྲོངས་གི་གོང་ལ་ད་ བོད་ཀྱི་ད་ནི་ང་ཚོ་སིལ་བུ་དུས་རབས་སྐབས་ལ་མི་ཉག་རྒྱལ་རབས་ཟེར་ཡ་དེ་མི་ཉག་རྒྱལ་པོ་ཟེར་ཡ་ཧ་ཅང་གི་སྟོབས་ཤུགས་ཆེན་པོ་ཞིག་བྱུང་ཡོང་དུས། ཆི་ཀི་སི་ཁ་གིས་དམག་ཐེངས་གསུམ་ཐོག་ནས་མི་ཉག་གི་རྒྱལ་པོ་དེ་དེ་ནས་རྩ་གཏོར་བཏང་ཡོང་དུས། དེའི་རྗེས་སུ་ད་ཆི་ཀི་སི་ཁ་ལོ་ད་ག་རང་ཕྱི་ལོ་1227གྱི་ལོ་ལ་དེ་ནས་གྲོངས་ཡོང་དུས། དེ་ནས་བོད་མང་པོ་ཅིག་གིས་དེ་ནས་སོག་པོ་ལ་དཔྱ་ཁྲལ་སྤྲད་ཡོད་མ་རེད། ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་མང་པོ་ནས་བསྟན་བསྡད་པ་དེ་རེད། དེ་ཡིན་དུས་དེའི་རྗེས་སུ་དེ་ནས་ཕྱི་ལོ་1227གྱི་ལོ་སོག་པོའི་རྒྱལ་པོ་ཆི་ཀི་སི་ཁ་གྲོངས་ཡོང་དུས། ཁོ་རང་ལ་བུ་ཕ་དང་འདྲ་བའི་གི་དེ་ནས་བུ་བཞི་ཡོད་པའི་ནང་ནས་ཆེ་ཤོས་དེ་ལ་ཇོ་ཇི་དང་དེའི་རྗེས་དུ་ཆ་ཁ་ཏ་ཡི་ཟེར་ནས་ཁོ་གཉིས་པོ་དེ་སོག་པོའི་གི་ད་ལྟ་ཨུ་རུ་སུ་གི་ཕྱོགས་དེ་ཚོ་ལ་ཡུལ་མཐའ་འཁོར་ལ་དབང་སྒྱུར་བྱས་ནས་རྒྱལ་པོ་བྱས་ནས་བསྡད་ཡོད་པ་ཞིག་སྐབས་དེ་དུས་དེ་ནས་སོག་པོའི་གི་རྒྱལ་པོ་བུ་གསུམ་པ་ཆི་ཀི་སི་ཁ་གི་བུ་གསུམ་པ་ཨོ་ཁོ་ཐ་ཡི་ཟེར་ཡ་དེ། དེ་ནས་ཕྱི་ལོ་1229ལོ་ལ་དེ་ནས་ཕ་ཤུལ་བུར་འཛིན་ནས་སྐབས་དེ་དུས་སོག་པོའི་གི་རྒྱལ་པོ་དེ་དེ་ནས་སོག་པོའི་རྒྱལ་པོ་ཆི་ཀི་སི་ཁ་གི་བུ་གསུམ་པ་ཨོ་ཁོ་ཐ་ཡི་ཟེར་ཡ་དེ་ཆི་ཀི་སི་ཁ་གི་ཤུལ་འཛིན་པ་དེ་ཁོ་རང་ཆགས་རེད། དེ་ནས་ཨོ་ཁོ་ཐ་ཡི་གིས་དེ་ནས་རྒྱལ་པོ་བཟུང་ནས་ལ་ཕྱི་ལོ་1241གི་བར་དུ། དེ་ནས་སོག་པོའི་གི་རྒྱལ་སྲིད་སྐྱོང་ནས་ལ་41ལོ་ལ་ཁོ་རང་གྲོངས་འགྲོ་དུས། ཁོ་རང་ལ་བུ་གཉིས་ཡོད་པའི་ནང་ནས་གོ་ཡུ་ཟེར་ཡ་དེ་དང་གོ་དན་ཟེར་ཡ་དེ། དེ་ནས་ཁོ་རང་གི་དེ་ནས་ཤུལ་འཛིན་དེ་ལ་གོ་ཡུ་བྱས་ནས་གོ་དན་ཟེར་དེ་དེ། དེ་ནས་སོག་པོའི་གི་བྱང་ཕྱོགས་ལ་ཚུད་ཡོད་བསྡད་པའི་ད་ལྟ་བོད་དང་རྒྱ་གི་ཕྱོགས་ལ་དབང་སྒྱུར་བྱེད་མཁན་དེ་སྐབས་དེ་དུས་དེ་ནས་སོག་པོའི་གི་རྒྱལ་པོ་ཆི་ཀི་སི་ཁ་གི་བུ་གསུམ་པ་གོ་དན་གི་བུ་ཆུང་བ་གོ་དན་ཟེར་ཡ་དེ་དེ་ནས་རྒྱ་དང་བོད་ཀྱི་ཕྱོགས་ཡོད་པའི་གི་དབང་སྒྱུར་བྱེད་མཁན་གི་སོག་པོའི་གི་རྒྱལ་པོ་ཆགས་ཡོང་དུས། ད་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་བོད་སོག་ཆིངས་ཡིག་གི་འབྲེལ་བ་ཐོག་མ་ཡོངས་སུ་གྲགས་པ་བྱུང་ཡ་དེ་རྒྱལ་པོ་ཁོང་གི་སྐབས་བྱུང་བ་རེད་ལ། དེ་ནས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་སོག་ཡུལ་ལ་གདན་འདྲེན་བྱེད་མཁན་དེ་ཡང་དེ་ནས་རྒྱལ་པོ་གོ་དན་ཟེར་ཡ་དེ་ཁོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་གཅིག་ག་རེ་རེད་ཟེར་ན། སྤྱིར་བཏང་ད་འདིའི་སྐབས་སུ་བློན་པོ་དོ་ཟླ་ནག་པོ་ཟེར་ནས་ད་དེ་འདྲའི་གི་བོད་ལ་དེ་ནས་ད་ང་ཚོ་བོད་དེབ་ཐེར་དཀར་པོའི་དེབ་ཚོགས་ཀྱི་ནང་ལ་སོག་ཡུལ་གྱི་འཇིགས་པ་ལན་གཉིས་གསུམ་བྱུང་ཟེར་དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད་དེ། དོན་དག་སྙིང་པོ་དེ་ད་ང་ཚོ་འདིའི་སྐབས་སུ་ངེས་པར་དུ་ཧ་གོ་དགོས་ཡ་དེ་ག་རེ་རེད་ཟེར་ན། སོག་པོའི་རྒྱལ་པོ། དེ་ནས་སོག་པོའི་གི་རྒྱལ་པོ་ད་ལྟ་གོ་དན་གྱིས་བོད་དང་རྒྱ་ཡི་ཕྱོགས་ལ་ཚུར་དབང་སྒྱུར་བྱས་དུས་བོད་ནས་དེ་ནས་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་སོག་ཡུལ་ལ་གདན་འདྲེན་བྱས་པ་ཞིག་དེ་ཡང་ཕྱི་ལོ་1244གི་ལོ། ས་པཎྜི་ཏ་ཀུན་དགའ་རྒྱལ་མཚན་དེ་ནས་ཁོ་རང་གི་ཕྱག་རོགས་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཕྱག་ན་རྡོ་རྗེ་ཁྲིད་ནས། ཕྱི་ལོ་1247ཐམ་པའི་ལོ་ལ་དེ་ནས་སོག་པོའི་རྒྱལ་པོ་ཁོ་གཉིས་མཇལ་འཕྲད་གནང་། དེ་ནས་ཕྱི་ལོ་1251གི་བར་དུ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་དེ་ནས་ཆེན་པོ་ཧོར་གྱི་ཡུལ་ལ་ཆོས་ཕྱོགས་ཀྱི་ཧ་ཅང་གི་བྱ་བ་རྒྱ་ཆེན་པོ་བཟོས་ནས། དེའི་བཀའ་དྲིན་ལ་བརྟེན་ནས་དེ་ནས་སོག་པོའི་མངའ་ཁོངས་ཡོད་པའི་དེ་ནས་རྒྱལ་ཁབ་གཞན་པ་ནང་བཞིན་བོད་ལ་དེ་ཙམ་ཅིག་གི་ད་བརྡབ་གསིག་ཆེན་པོ་བྱུང་བ་དང་དཔྱ་ཁྲལ་ཕུལ་དགོས་པ་དེ་འདྲ་བྱུང་ཡོད་མ་རེད། ཡིན་ན་ཡང་ཕྱི་ལོ་1251གི་ལོ་ལ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་དགུང་ལོ་70ཐམ་པའི་ལོ་ལ་དགོངས་པ་རྫོགས་ཡོང་དུས། དེ་ནས་རིང་པོ་མ་སོང་བར་དེ་ནས་སོག་པོ་གོ་དན་ཁོང་ཡང་དགོངས་པ་རྫོགས་ཡོང་དུས། དེའི་མཚམས་ལ་ད་ཡོངས་སུ་གྲགས་པ་ལ་ང་ཚོ་བོད་ཀྱི་ལོ་རྒྱུས་ནང་གསལ་ན་མི་འདུག་དེ་ནས་སོག་པོའི་ཁོ་ཚོའི་གི་ཧོར་ཆོས་འབྱུང་གི་དེ་འདྲའི་ལོ་རྒྱུས་ནང་གསལ་ན་མི་འདུག་གང་ལྟར་དེ་ནས་ཀུ་ལེ་ཁང་ཟེར་ཡ་དེ་ཕྱི་ལོ་1253གི་ལོ་ལ་དེ་ནས་སོག་པོ་གི་ད་ལྟ་བྱང་ཕྱོགས་ཚུར་ལ་རྒྱ་དང་བོད་ཀྱི་ཕྱོགས་ལ་དབང་སྒྱུར་བྱེད་མཁན་གྱི་ད་རྒྱལ་པོ་དེ་ཁོ་ཚོ་དེ་འདྲའི་གི་འགོ་གཙོ་དེ་ལ་དེ་ནས་ཀུ་ལེ་ཁང་ཟེར། ད་ཡོངས་སུ་གྲགས་པ་ལ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་སེང་ཆེན་རྒྱལ་པོ་ཟེར་དེ་ཁོ་རེད། དེ་ཡིན་དུས་སེང་ཆེན་རྒྱལ་པོས་ཕྱི་ལོ་1253གི་ལོ་ལ་དེ་ནས་གོ་དན་གྱིས་དེ་ནས་ཤུལ་འཛིན་བཟུང་ཡོང་དུས། སྐབས་དེ་དུས་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་དགུང་ལོ་19ཐམ་པ་སླེབས་ཡོད་པ་ཅིག་དེ་ནས་ཀུ་ལེ་ཁང་གིས་དེ་ནས་ཀུ་ལེ་ཁང་ཟེར་ན་འདྲ། གང་ལྟར་སེང་ཆེན་རྒྱལ་པོས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་དེ་ནས་ཟླ་བ་མང་པོ་ལ་ཆོས་ཕྱོགས་ཀྱི་ཐོག་ནས་དྲི་བ་བཏང་པ་རེད། ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་མང་པོའི་ནང་བཀོད་ཡོད་རེད། ཡིན་ན་ཡང་འགྲོ་མགོན་ཆོས་རྒྱལ་འཕགས་པས་དེ་འདྲ་བའི་གི་ད་དྲི་བ་དེ་ཚོ་ལན་ཐུབ་མེད་དེ་ནས་བསྐྱོན་ཡོང་དུས། ད་དེ་ལ་རྒྱལ་པོ་ཧ་ཅང་གི་ཐུགས་མཉེས་ནས། དེ་ནས་ཡི་གེ་བའི་གི་ལོ་ཙཱ་བ་བརྒྱད་དང་ཐུག་ནས་ལ་དེ་ནས་རྒྱལ་པོ་འཁོར་དང་བཅས་པའི་ད་མི་གྲངས་25ཐམ་པ་ལ་སྐབས་དེ་དུས་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་དཔལ་ལྡན་ས་སྐྱ་པའི་གི་ཆོས་སྐྱོང་། དེ་ནས་དཔལ་ཀྱེ་རྡོ་རྗེའི་དབང་ཆེན་ཟབ་མོ་ཡོངས་སུ་རྫོགས་པ་ལན་གསུམ་བསྐུར་བ་རེད། དེ་འདི་ད་དེའི་ཐོག་ལ་ང་ཚོ་ཧ་གོ་དགོས་ཡ་ག་རེ་ཡོད་རེད་ཟེར་ན། དབང་ཡོན་དང་པོ་དེ་ལ་དེ་ནས་བོད་ཀྱི་ལོ་རྒྱུས་ཚང་མའི་གི་ནང་ལ་བོད་ཡིག་འཕྲུལ་འཁོར་13ཕུལ་བ་རེད། རྒྱལ་པོ་ཀུ་དན་ཁང་གིས་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་དབང་གི་དབང་ཡོན་གྱི་ཚུལ་དུ་དབང་ཡོན་དང་པོ་དེ་ལ་དེ་ནས་བོད་ཡིག་འཕྲུལ་འཁོར་13ཕུལ་བ་རེད། དབང་ཡོན་གཉིས་པ་དེ་ལ་བོད་ཆོལ་ཁ་གསུམ་ཕུལ་བ་རེད། དེ་ཡིན་དུས་ད་ལྟ་ང་ཚོ་ཆོལ་ཁ་གསུམ་ཟེར་ན་མདོ་སྟོད་མདོ་སྨད་དབུས་གཙང་ཟེར་ན་མདོ་དབུས་ཁམས་གསུམ་ཟེར་དེ་ཡ་གི་ཆོལ་ཁ་གསུམ་དེ། བོད་སིལ་བུ་དུས་རབས་ཀྱི་སྐབས་སུ་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་སོག་པོའི་རྒྱལ་པོ་ཀུ་ལེ་ཁང་ལ་དབང་བསྐུར་ནས་དེའི་གི་དབང་ཡོན་རིམ་པ་དབང་ཡོན་གཉིས་བསྐུར་བའི་གི་རིམ་པ་དེ་ལ། གཉིས་པ་དེ་ལ་དེའི་གི་རིམ་པ་དེ་ལ་བོད་ཆོལ་ཁ་གསུམ་ཟེར་ནས། ད་གང་ལྟར་ང་ཚོ་བོད་བཙན་པོའི་རྒྱལ་རབས་སྐབས་ཡིན་ན་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་གི་ཡོད་རེད་དེ། དེ་ནས་བོད་སིལ་བུ་དུས་རབས་ཀྱི་རྗེས་ལ་དེ་ནས་ས་སྐྱ་གི་དེ་ནས་བོད་ཆོལ་ཁ་གསུམ་ལ་དབང་སྒྱུར་བྱེད་པའི་སྐབས་ལ་དེ་ནས་ཡོངས་སུ་གྲགས་པ་དེ་ལ་ད་ དེ་ནས་སྟོད་མངའ་རིས་ད་ལྟ་གོང་ལ་ད་ལྟ་གུང་ཐང་མན་ཆད་ནས་སོ་ལ་ཤ་བོ་ཡན་ཆད་ཀྱི་བར་དུ་དབུས་གཙང་སྟོན་པ་ཆོས་ཀྱི་ཆོལ་ཁ་དང་། སོ་ལ་ཤ་བོ་ནས་རྨ་ཆུ་ཁུག་པ་ཡན་ཆད་ཀྱི་བར་དུ་དེ་ནས་མདོ་སྟོད་མི་ཡི་ཆོལ་ཁ། རྨ་ཆུ་ཁུག་པ་ནས་དེ་ནས་རྒྱ་ཡི་མཆོད་རྟེན་དཀར་པོ་ཡན་ཆད་ཀྱི་བར་དུ་དེ་ནས་མདོ་སྨད་རྟ་ཡི་ཆོལ་ཁ་ཟེར་ནས་མི་རྟ་ཁྱི་གསུམ་གྱི་ཐོག་ནས། དེ་འདྲའི་གི་ད་ས་གཞི་གི་བགོ་བཤའ་གི་ཐོག་ནས་ལ་དེ་ནས་སོག་པོའི་རྒྱལ་པོ་ཅིང་གི་སི་གི་རྒྱལ་རྒྱུད་ཚོ་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ཁམས་ཡོངས་ལ་དབང་བསྒྱུར་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་འདིའི་སྐབས་སུ་ག་རེ་རེད་ཟེར་ན། དེ་ནས་དབང་ཡོན་གཉིས་པ་དེ་ལ་བོད་ཆོལ་ཁ་གསུམ་ཕུལ་བའི་གི་དུས་ཚོད་དེ་ལ། ལོ་རྒྱུས་ཁག་གི་ནང་ལ་ཕྱི་ལོ་1254་ནས་རིམ་པས་དབང་དེ་ནས་དབང་ཐེངས་གསུམ་བསྐུར་ཡོད་པ་ཅིག་དེ་ཡང་དེ་ལ་ཡང་དབང་ཡོན་རིམ་པ་བྱས་ནས་དབང་ཡོན་དང་པོ་དེ་ལ་བོད་ཡུལ་ཁྲི་སྐོར་13། དབང་ཡོན་གཉིས་པ་དེ་ལ་དེ་ནས་བོད་ཆོལ་ཁ་གསུམ། དབང་ཡོན་གསུམ་པ་དེ་ལ་དེ་ནས་ཆོས་དུང་དཀར་མོ་རྒྱང་གྲགས་མ་དང་རྒྱ་ཡི་མོན་ཡུལ་ཆེན་པོ་ལ་སོགས་པ་དེ་འདྲའི་ཕུལ་བ་རེད་ཟེར་བ་མ་གཏོགས། དེ་ནས་དུས་ཚོད་འདི་འདྲའི་ཅིག་ལ་ཕུལ་ཟེར་གསལ་པོ་ཡོད་མ་རེད། ཡིན་ན་ཡང་ཕྱི་ལོ་1265་གི་སྔོན་ལ་ཕུལ་ཡོད་པ་དེ་ཧ་ཅང་གི་གསལ་པོ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ས་གཞི་གི་དབང་བསྒྱུར་ཡ་དེ་སྐབས་ལན་རེ་ཕྱི་ལོ་1260་ནས་འགོ་བཙུགས་ཀྱི་ཡོད་རེད། སྐབས་ལན་རེ་ཕྱི་ལོ་1265་ནས་དེ་ནས་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་བའི་གི་དེ་འདྲའི་གི་དེ་ནས་འགོ་བཙུགས་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་ཡོན་རྒྱལ་རབས་ཟེར་ཡ་དེ། ད་ལྟ་ཀུ་ལེ་ཁང་བོད་ཀྱི་དེ་ནས་ལོ་རྒྱུས་ཀྱི་ནང་ལ་སོག་པོའི་རྒྱལ་པོ་ཅིང་གི་སི་ད་ལྟ་དེ་སེང་ཆེན་རྒྱལ་པོ་ཟེར་ཡ་དེ་ཕྱི་ལོ་1260་ནས་རིམ་པས་དེ་ནས་ཁོ་ཚོ་ནང་ཁུལ་གྱི་འགལ་བའི་གི་ཐོག་ནས་ཁོ་རང་རྒྱ་དང་བོད་ཕྱོགས་གཅིག་པུ་དབང་བསྒྱུར་མཁན་མ་ཡིན་པ་སོག་པོའི་སྤྱི་ཡོངས་ཀྱི་རྒྱལ་པོ་དེ་ཆགས་ཡོང་དུས། དེ་ནས་རིང་པོ་མ་སོང་བར་རྒྱ་ནག་གི་ད་ལྟ་པེ་ཅིང་ཟེར་ས་ཚུར་སྤོ་ནས་ལ་ཕྱི་ལོ་1271་གི་ལོ་ལ། ཁོ་རང་གི་ད་ཡོན་རྒྱལ་རབས་ཟེར་རྒྱ་ནག་གི་རྒྱལ་རབས་ནང་དེང་དེང་གི་ཡོན་རྒྱལ་རབས་ཟེར་དེ་ཕྱི་ལོ་1271་གི་ལོ་ལ་བཙུགས་པ་དེ་འདྲ་ཅིག་རེད། དེ་ཡིན་དུས་སྐབས་དེ་དུས་དེ་ནས་ད་ལྟ་འདི་སུང་རྒྱལ་རབས་ཀྱི་ནང་ལོགས་ནས་ད་ལྟ་ལྷོ་ཕྱོགས་དེ་ཚོ་ཚུར་རྒྱ་ནག་ཚུར་དབང་དེ་ནས་སོག་པོའི་མངའ་ཁོངས་དུ་ཡོད་མ་རེད། ཡིན་ན་ཡང་ཕྱི་ལོ་1279་གི་ལོ་ལ་རྒྱ་ནག་ཧྲིལ་བོ་གཞི་ནས་དེ་ནས་སོག་པོའི་གི་མངའ་ཁོངས་སུ་ཆགས་པ་ཞིག་དང་། དེ་ནས་ཡོན་རྒྱལ་རབས་ཀྱི་རྒྱལ་པོ་དང་པོ་དེ་ནས་ད་ལྟ་ཀུ་ལེ་ཁང་ཟེར་ཡ་དེ་རྒྱ་ནག་ཧྲིལ་བོ་ཙམ་མ་ཡིན་པ་ཡོན་གྱི་ས་ཆ་ཁྱབ་ཁོངས་ཆ་ཚང་གི་དེ་ནས་རྒྱལ་པོ་ཆགས་ཡོང་དུས་སྐབས་སུ་རྒྱལ་པོ་ཀུ་ལེ་ཁང་ཟེར་ཡ་ཁོ་རང་གི་དེ་ནས་རྒྱལ་པོ་ཅིང་གི་སི་ཀ་ནང་བཞིན་ད་ཅིང་གི་སི་ཀ་རྒྱལ་རྒྱུད་ཚོ་ཁག་ནང་ལ་ཧ་ཅང་གི་དབུ་ཁྲིད་ཆེན་པོ་བྱུང་མྱོང་བ་ཞིག་དེ་གི་ཡོན་རྒྱལ་རབས་ཟེར་ཡ་དེ་ཕྱི་ལོ་1271་ལོ། དེ་ནས་རྒྱ་ནག་པེ་ཅིང་ཟེར་ས་བཙུགས་ནས་ལ་དེ་ནས་ཕྱི་ལོ་1368་ལོ་བར་དུ་ཁྱོན་བསྡོམས་པའི་ལོ་ངོ་97་ལོ་བར་དུ་ལ་དེ་ནས་རྒྱ་ནག་ཧྲིལ་བོ་སོག་པོའི་གི་དབང་བསྒྱུར་བྱས་པའི་གི་རྒྱལ་རབས་ཅིག་ཆགས་བསྡད་ཡོད་རེད། དེ་ནས་དེའི་སྐབས་སུ་རྒྱ་ནག་ཧྲིལ་བོ་སོག་པོའི་གི་མངའ་ཁོངས་ཡོད་པ་ཞིག་དང་། དེའི་གི་རྒྱལ་པོ་ཡོན་གྱི་རྒྱལ་པོ་ད་ལྟ་ཡོན་རྒྱལ་རབས་ཀྱི་རྒྱལ་པོ་དེ་ལ་དེ་ནས་ཀུ་ལེ་ཁང་ཟེར། བོད་མིང་དེ་ལ་སེང་ཆེན་རྒྱལ་པོ་ཟེར་གི་རེད། དེ་ཡིན་དུས་ཕྱི་ལོ་1271་གི་ལོ་ལ་ཡོན་རྒྱལ་རབས་འགོ་བཙུགས་པ་དེ། ང་ཚོ་དབྱིན་ཇི་གི་ཐོག་ནས་སོག་པོའི་ལོ་རྒྱུས་ཡིན་ན་རེད། ད་ལྟ་ང་ཚོ་དྲ་ཐོག་ཡིན་ན་རེད། ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ཁང་ཡིན་ན་རེད། ཡོངས་སུ་རྩོད་མེད་ཡོངས་གྲགས་ལ་ཕྱི་ལོ་1271་གི་ལོ་ལ་དེ་ནས་རྒྱ་ནག་པེ་ཅིང་ནས་ལ་རིམ་པས་རྒྱ་ནག་ཧྲིལ་བོ་ལ་དབང་བསྒྱུར་བྱེད་ཡག་གི་ཆེད་དུ་ཡོན་རྒྱལ་རབས་ཟེར་བཙུགས་པ་དེ་རེད། དེ་ཡིན་དུས་བོད་དེ་བོད་ཆོལ་ཁ་གསུམ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་བ་དེ་དེའི་གོང་དུ་ཕུལ་བཞག་པ། དེ་ཡང་ཕྱི་ལོ་1254་ནས་རིམ་པས་དེ་ནས་དབང་ཡོན་རིམ་པ་གསུམ་དབང་རིམ་པ་གསུམ་བསྐུར་ཡོང་དུས་དེའི་དབང་ཡོན་གྱི་ཚུལ་དུ་དང་པོ་དེ་ལ་ཁྲི་སྐོར་13་དང་གཉིས་པ་དེ་ལ་བོད་ཆོལ་ཁ་གསུམ་ཟེར་ནས་རིམ་པ་བྱས་ནས་དེ་མིན་མིན་ཕུལ་ཡོང་དུས་སྐབས་སུ་བོད་ཆོལ་ཁ་གསུམ་གྱི་དབང་ཐང་བདག་ཐོག་ཏུ་བྱས་པ། དེ་ནས་བོད་ས་ཡོངས་རྫོགས་ཀྱི་བདག་དབང་དེ་དཔལ་ལྡན་ས་སྐྱ་པ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཆོས་དེ་ནས་སོག་པོའི་རྒྱལ་པོ་ཅིང་གི་སི་ཀ་རྒྱལ་རྒྱུད་ཚོ་ཁག་གི་རྒྱབ་སྐྱོར་ལ་བརྟེན་ནས་ཁོ་རང་གིས་བཙུགས་པ་ཞིག་དང་། དེའི་གི་མངའ་དབང་བདག་དབང་ཆ་ཚང་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡོད་བསྡད་པ་མ་གཏོགས་གཞན་པ་གང་ཡང་མེད་པ་དེ་ག་ཏུ་ལོ་རྒྱུས་ཁོ་རང་ནང་བསྡད་བསྡད་པ་དེ་རེད། དེ་ཡིན་དུས། འགྲོ་མགོན་ཆོས་རྒྱལ་འཕགས་པས་བོད་ཁམས་ཡོངས་ལ་དབང་བསྒྱུར་བྱས་པའི་གི་དུས་ཚོད་དེ། དེ་ནས་ཡོན་རྒྱལ་རབས་ཕྱི་ལོ་1271་ལོ་མ་བཙུགས་ཀྱི་གོང་གི་དུས་ཚོད་ཅིག་ཆགས་བསྡད་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་གཅིག་དེ་རེད། གཉིས་པའི་ཆ་ནས། ཡོན་གྱི་རྒྱལ་རབས་ཀྱི་སྐབས་སུ་རྒྱ་ཡིག་ཐོག་བྲིས་བཞག་པའི་ཡོན་ཆེན་པོའི་གི་སྤྱི་རྒྱུད་གཟིགས་པའི་ས་ཡི་སྤྱི་ཆིངས་ཟེར་ཡ་དེ་དང་། དེ་ནས་གལ་ཆེན་གནད་དོན་ཟིན་བྲིས་ཟེར་ཡ་དེ་ད་ལྟ་ཡིན་ན་ཡང་རྒྱ་ཡིག་ཐོག་ཡོད་བསྡད་པའི་གི་སྐབས་དེ་དུས་ཀྱི་ཡོན་རྒྱལ་རབས་ཀྱི་དེ་ནས་ཆ་ཤས་མངའ་འོག་ཡོད་བསྡད་པ་ས་ཆ་གི་ཆ་ཚང་ནང་ལ་བོད་སྐོར་རྩ་བ་ཉིད་ནས་བཀོད་ཡོད་མ་རེད། དེ་ཡིན་དུས་ང་ཚོ་རྒྱལ་ཁབ་གཅིག་གི་མངའ་འོག་ཡོད་དང་མེད་ཟེར་ཡ་དེ་ཕྱོགས་གཅིག་ནས་ས་ཆ་གི་བདག་དབང་བྱུང་ནས། ཕྱོགས་གཅིག་ནས་སྐབས་དེ་དུས་ཀྱི་ཁོ་ཚོའི་གི་དེ་ནས་ལོ་རྒྱུས་དེ་ཚོ་གི་ནང་ལ་བདག་དབང་སྐབས་སུ་ལ་གང་མངའ་ཁུལ་ཡོད་པའི་གི་དེ་ཚོ་གི་འགྲེལ་བརྗོད་སྐབས་སུ་ཡོད་དང་མེད། དེ་ཡིན་དུས་ད་ལྟ་ཡོན་རྒྱལ་རབས་སྐབས་སུ་གི་རྒྱ་ཡིག་ཐོག་བྲིས་པའི་གི་དེ་ནས་ཡོན་ཆེན་པོའི་དེ་ནས་སྤྱི་རྒྱུད་གཟིགས་པའི་ས་ཡི་སྤྱི་ཆིངས་ཟེར་ཡ་དེ་ཚོ་གི་ནང་ལོགས་ཡིན་ན་ད་ལྟ་ཡིན་ན་ཡང་རྒྱ་ཡིག་ཐོག་ང་ཚོ་ཀློག་རྒྱུ་ཡོད་བསྡད་པ་དེའི་ནང་ཡིན་ན་བོད་རྩ་བ་ཉིད་ནས་བཀོད་ཡོད་མ་རེད། དེ་མ་ཚད་བོད་ཀྱི་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་ནས་བཟུང་སྟེ་རིམ་པས་ཕྱི་ལོ་1354་གི་བར་དུ་ས་ཆར་ས་ཆའི་གི་བོད་ཆོལ་ཁ་གསུམ་དབང་བསྒྱུར་བྱས་ཡོང་དུས། དེ་ནས་སོག་པོའི་གི་དཔོན་པོ་ཡིན་ན་འདྲ། ཡང་ན་དམག་དཔོན་ཡིན་ན་འདྲ། ཡང་ན་དེ་ལས་གཞན་པའི་གི་ལས་བྱེད་ཡིན་ན་འདྲ། དེ་ནས་རྐང་གཅིག་དེ་ནས་བོད་ཀྱི་དེ་འདྲའི་གི་ས་ཆའི་གི་དེ་འདྲའི་དབང་བསྒྱུར་བྱེད་སའི་གི་ཚོགས་པ་ནང་མེད། ག་རེ་ཟེར་འདི་དེ་འདྲའི་གི་བསྐོ་བཞག་ནང་མེད་བསྡད་པ། དེ་ཡིན་ན་ས་ཆ་ས་སྐྱའི་གི་ད་ལྟ་ང་ཚོ་འཕགས་པ་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཕྱི་ལོ་དེ་ནས་དེ་མི་གི་བོད་ཧྲིལ་བོ་དབང་བསྒྱུར་བྱས་ཡོང་དུས་སྐབས་དེའི་གི་དབང་བསྒྱུར་བྱས་པའི་གི་ས་སྐྱའི་གི་པཎ་ཆེན་20ཐམ་པ་ཡིན་ན་འདྲ། ཁྲི་རབས་ཡང་མིན་ན་ཁྲི་རབས་8་9་10་ཡིན་ན་འདྲ། གང་ལྟར་དེའི་ནང་ལ་བོད་མི་རང་གིས་དེ་ནས་དབང་བསྒྱུར་བྱས་པ་ཞིག་དང་བོད་མི་རང་གིས་གི་པཎ་ཆེན་དང་དེ་འདྲས་བསྐོས་པ་ཞིག་མ་གཏོགས་དེའི་ནང་ལ་སོག་པོའི་གི་དཔོན་པོ་དང་སོག་པོའི་གི་དམག་དང་སོག་པོའི་གི་ལས་བྱེད་ཚོ་རྩ་བ་ཉིད་ནས་མེད་བསྡད་པ། དེ་ཚོ་དེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་གཅིག་དེ་རེད། དེ་ནས་གསུམ་པའི་གི་ཆ་ནས། ས་སྐྱའི་གི་བོད་ཆོལ་ཁ་གསུམ་དབང་བསྒྱུར་བྱས་པའི་གི་དུས་ཚོད་དེ། ཕྱི་ལོ་1200། ད་ལྟ་60་ནས་ཡང་མིན་ན་65་ནས་གང་ལྟར་དེ་ནས་ཕྱི་ལོ་1354་གི་བར་དུ་བོད་ཆོལ་ཁ་གསུམ་དུ་ས་སྐྱའི་གི་དབང་བསྒྱུར་བྱས་པ་ཞིག་དང་། ཕྱི་ལོ་1354་ནས་ད་ལྟ་ང་ཚོ་ས་སྐྱ་གི་རྗེས་སུ་ལ་ཕག་གྲུ་ཟེར་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བོད་ཁམས་ཡོངས་ལ་དབང་བསྒྱུར་བྱས་ཡིན་ཏེ། སྐབས་དེ་དུས་ཡིན་ན་ཡང་རྒྱ་ནག་ཡིན་ན་ཡན་རྒྱལ་རབས་ཀྱི་ད་ལྟ་དེ་ནས་སོག་པོའི་གི་ཡན་རྒྱལ་རབས་མངའ་ཁོངས་ཡིན་ན་མ་གཏོགས་རྒྱ་ནག་རང་ལ་རང་བཙན་ཐོབ་ཡོད་མ་རེད། དེ་ཡིན་ཏེ། བོད་ས་སྐྱའི་གི་དེ་ནས་བོད་ཆོལ་ཁ་གསུམ་དུ་ས་སྐྱའི་གི་སྲིད་དབང་གི་བདག་དུས་ཚོད་ཆ་ཚང་རྫོགས། དེ་ནས་ཕག་གྲུ་གི་སྲིད་དབང་ད་ལྟ་ཕྱི་ལོ་1354་གི་ལོ་ལ་ཕག་གྲུ་གི་སྲིད་དབང་འགོ་བཙུགས་པའི་སྐབས་ཡིན་ན་ཡང་རྒྱ་ནག་ཡིན་ན་དེ་ནས་ཡན་རྒྱལ་རབས་མངའ་ཁོངས་སུ་ད་དུང་ཡང་སོག་པོའི་གི་དེ་ནས་དབང་བསྒྱུར་བྱས་ནས་བསྡད་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ཕྱི་ལོ་1368་གི་ལོ་གཞི་ནས་རྒྱ་མི་རིགས་ད་ལྟ་རྒྱ་མི་རིགས་ཡིན་མཁན། རྒྱ་མི་རིགས་དངོས་གནས་དེ་ཆགས་ཀྱི་ཡོད་རེད། ད་ཁོ་ཚོའི་ཚོགས་ད་ནི་ཁོ་ཚོ་གིས་བཙུགས་བཞག་པའི་གི་དེ་ནས་ཕྱི་ལོ་1368་གི་ལོ་ལ་དེ་ནས་མིང་རྒྱལ་རབས་ཟེར་ཡ་དེ་ད་རྒྱ་ནག་ཁོ་ཚོའི་གི་རྒྱ་མི་རིགས་ཀྱིས་བཙུགས་པའི་གི་རྒྱལ་རབས་དངོས་གནས་དེ་གཞི་ནས་དེ་ནས་བྱུང་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཆིང་རྒྱལ་རབས་ཐོག་མ་དེ་ནས་མ་བཙུགས་གོང་ནས་བོད་དེ་ནས་ཆོལ་ཁ་གསུམ་པོ་དེ་ས་སྐྱ་འགྲོ་མགོན་ཆོས་རྒྱལ་འཕགས་པའི་སོག་པོའི་གི་རྒྱབ་སྐྱོར་ལ་བརྟེན་ནས་དེ་ནས་བོད་ཆོལ་ཁ་གསུམ་དབང་བསྒྱུར་ག་རེ་ཟེར་འདི་དབང་བསྒྱུར་བྱས་པ་དེ་འདྲ་རེད་ལ། དེ་ནས་ས་སྐྱ་གི་ད་ལྟ་བོད་ཆོལ་ཁ་གསུམ་དབང་བསྒྱུར་བྱས་པའི་མཇུག་རྫོགས་ནས་མཇུག་རྫོགས་ནས་ལ་ཕག་གྲུ་གི་དབང་བསྒྱུར་བྱས་པའི་དུས་ཚོད་ཡིན་ན་ཡང་དེ་ནས་རྒྱ་ནག་འདྲ་བོ་ཡིན་ན་མུ་མཐུད་སོག་པོའི་མངའ་ཁོངས་ཡིན་བསྡད་པ་དེ་ཆགས་བསྡད་ཡོད། དེ་ཡིན་དུས་རྒྱ་ནག་ཡིན་ན་ཕྱི་ལོ་1300། ད་ལྟ་68་གི་ལོ་གཞི་ནས་སོག་པོའི་གི་མངའ་ཁོངས་ནས་ལ་ད་ལྟ་རང་བཙན་ཐོབ་པ་ཡོངས་སུ་གྲགས་པ་ལོ་རྒྱུས་ཁོ་རང་ནང་དེ་ཆགས་བསྡད་ཡོད། དེ་ཡིན་དུས་རྒྱ་ནག་ཁོ་ཚོའི་གི་སྐབས་དེ་དུས་གི་དེ་ནས་སོག་པོའི་གི་རྒྱ་ནག་ཧྲིལ་བོ་དབང་བསྒྱུར་བྱས་པའི་སྐབས་ཡིན་ན་ལོ་རྒྱུས་ཁོ་རང་གི་བཤད་སྟངས་སྐབས་སུ་ལ་སྤུ་གུ་དང་པོ་དེ་ཤི་བསད་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་གི་རྒྱ་ནག་ཧྲིལ་བོ་དེ་སོག་པོའི་གི་དབང་བསྒྱུར་ཡས་དུས་དེའི་འོག་ལ་ད་སོག་པོའི་གི་མི་རྒྱུད་དང་འབྲེལ་བ་ཡོད་པ་སོང་ཙང་དེའི་ཆ་ནས་ད་ཁོ་ཚོའི་གི་དེ་ཆགས་བསྡད་ཡོད། དེ་ཡིན་དུས་རྒྱ་ནག་གི་རྒྱལ་རབས་ཀྱི་ནང་ལོགས་ལ་རྒྱ་མི་རིགས་མ་ཡིན་པའི་གི་དེ་ནི་མི་རིགས་གཞན་པའི་གི་དབང་བསྒྱུར་བྱས་པ། དཔེར་ན་ཕྱིས་སུ་ད་ང་ཚོ་བཤད་པ་བཤད་ཡ་གི་ཆིང་རྒྱལ་རབས་ཟེར་ཡ་དང་མན་ཇུ་མི་རིགས་ཟེར་ཡ་ཁོ་ཚོ་གི་བཙུགས་བཞག་པ་དེ་འདྲ་རེད། དེ་ཡིན་དུས་དེའི་ཐོག་ནས་ལ་ད་རྒྱ་ནག་འདྲ་བོ་ཡིན་ན་ད་ལྟ་དེ་ནི་མིང་ཡན་རྒྱལ་རབས་ཟེར་ཡ་དེ་སོག་པོའི་རྒྱལ་པོའི་སོག་པོའི་རྒྱལ་རྒྱུད་ཚོ་ཁག་གིས་རྒྱ་ནག་ཧྲིལ་བོ་དབང་བསྒྱུར་བྱས་ནས་བཙུགས་བཞག་པའི་གི་རྒྱལ་རབས་ཅིག་རེད་མ་གཏོགས་དེ་རྒྱ་ནག་ཁོ་ཚོའི་གི་མི་ཡི་གི་རྒྱ་ནག་དབང་བསྒྱུར་བ་ཅིག་རྒྱ་ནག་ཁོ་ཚོའི་གི་མི་ཡི་གི་བཙུགས་བཞག་པའི་གི་རྒྱལ་རབས་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཡན་རྒྱལ་རབས་ཟེར་དུས་སོག་པོའི་གི་རྒྱ་ནག་ལ་དབང་བསྒྱུར་བྱས་པ་ཞིག་དང་ཡན་རྒྱལ་རབས་མ་བཙུགས་གོང་ནས། དེ་ནི་བོད་ཡིན་ན། དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་བོད་ས་ཡོངས་རྫོགས་དབང་བསྒྱུར་བྱས་བསྡད་པ་ཞིག་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ད་ལྟ་སོག་པོའི་གི་བོད་ཁམས་ཡོངས་ལ་དབང་བསྒྱུར་བྱས་པའི་དུས་ཚོད་དེ་ཕྱི་ལོ་1354་ལོ་མཇུག་རྫོགས་ནས་ཕག་གྲུ་གི་བོད་ཁམས་ཡོངས་ལ་དབང་བསྒྱུར་བྱས་པའི་སྐབས་ཡིན་ན་ཡང་སྐབས་དེ་དུས་རྒྱ་ནག་མུ་མཐུད་དེ་ནི་སོག་པོའི་གི་མངའ་ཁོངས་ཡིན་བསྡད་པ། དེ་ཚོ་བྲིས་ཏེ་ང་ཚོ་ངེས་པར་དུ་ཧ་གོ་དགོས་ཡ་གཅིག་དང་། དེ་ནས་གཉིས་པའི་ཆ་ནས། བོད་ད་ལྟ་དེ་ང་ཚོ་གི་ས་སྐྱའི་གི་སྐབས་སུ་ལ་ད་ཡོངས་སུ་གྲགས་པ་ང་ཚོ་ཆིངས་ཡིག་གི་འབྲེལ་བ་ཟེར། འདི་ཡིན་ན་ང་ཚོ་སྲིད་ཀྱི་ཐོག་ནས་ཧ་ཅང་གི་གོ་བ་གཞན་པ་ལེན་བསྡད་ཀྱི་རེད་དེ། དོན་དག་སྙིང་པོ་དེ་ཆིངས་ཡིག་གི་འབྲེལ་བ་ཟེར་ཡ་དེ་ཕྱིས་སུ་ད་ང་ཚོ་དགའ་ལྡན་ཕོ་བྲང་དང་མན་ཇུ་གོང་མའི་གི་བར་དུ་འབྲེལ་བ་ལ་སླེབས་ཀྱི་རེད་ལ། འདིའི་སྐབས་ཡིན་ན་ཡང་ཆིངས་ཡིག་གི་འབྲེལ་བ་ཟེར་ཡ་དེ་བླ་སློབ་ཀྱི་འབྲེལ་བ། སྦྱིན་བདག་དང་བླ་མའི་གི་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ང་ཚོ་མི་སྒེར་དང་སྒེར་གྱི་འབྲེལ་བ་རེད་མ་གཏོགས་རྒྱལ་ཁབ་དང་རྒྱལ་ཁབ་བར་དུ་གཅིག་པུ་གཅིག་ལ་ཡོད་པའི་འབྲེལ་བ་དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་འདིའི་ཐོག་ཡིན་ན་དེ་ནི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁག་ཡིན་ན་རེད། ཡང་ན་རྒྱ་གར་ནང་ལོགས་ཡིན་ན་ཡང་དེ་འདྲའི་ཆོས་ལུགས་མང་པོ་ནས་བྱུང་བསྡད་པ་དེ་འདྲ་རེད་མ་གཏོགས་བོད་གཅིག་པུའི་གི་དེ་འདྲའི་གི་ཆིངས་ཡིག་གི་འབྲེལ་བ་དེ་ལ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་གི་དེ་ནི་འབྲེལ་བ་གཅིག་པོ་དེ་འདྲ་ཡིན་པ་དེ་མ་རེད། དེ་ཡིན་དུས་ས་སྐྱ་དང་ད་ལྟ་ང་ཚོ་བོད་སོག་གི་ཆིངས་ཡིག་གི་འབྲེལ་བ་ཡིན་ན་འདྲ། དེ་ནི་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་རྒྱལ་པོ་གུང་ཐང་ཁང་ཡིན་ན་འདྲ། ཡང་མིན་ན་དེའི་རྗེས་སུ་གི་དེ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་དང་རྒྱལ་པོ་ཀུ་ལེ་ཁང་ད་ཡོངས་སུ་གྲགས་པ་ལ་སེང་ཆེན་རྒྱལ་པོའི་འབྲེལ་བ་ཡིན་ན་འདྲ། དེ་ཚོ་ཚང་མ་ཆིངས་ཡིག་གི་འབྲེལ་བའི་གི་ཐོག་ནས་དེ་ནི་ཅིག་གནས་པ་དེ་འདྲ་རེད་མ་གཏོགས་ཆིངས་ཡིག་གི་འབྲེལ་བ་ཟེར་ཡ་དེ་རྒྱལ་ཁབ་གཅིག་དང་གཅིག་གི་བར་གྱི་འབྲེལ་བ་མ་ཡིན་པ། འདི་མི་སྒེར་དང་སྒེར་གྱི་བར། དེ་ཡང་བླ་མ་དང་སྦྱིན་བདག་གི་བར་དུ་འབྲེལ་བ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནི་ཡན་རྒྱལ་རབས་ཟེར་ཡ་དེ་སོག་པོའི་རྒྱལ་པོ་ད་ལྟ་ནི་སོག་པོའི་རྒྱལ་པོ་ཆི་ཀི་སི་ཀི་རྒྱལ་རྒྱུད་ཚོ་ཁག་གིས་དེ་ནི་བཙུགས་བཞག་པ་དེ་རེད་ལ། དེའི་ཐོག་ལ་རྒྱ་ནག་ཁོ་ཚོའི་གི་རྒྱལ་རབས་ཆགས་ཀྱི་ཡོད་མ་རེད། གཉིས་པའི་ཆ་ནས་དེ་ནི་སྐབས་དེ་དུས་སོག་པོའི་གི་མངའ་ཐང་ད་འཛམ་བུ་གླིང་ལ་སྟོབས་ཆེ་བའི་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་ཡིན་དུས་དེའི་སྐབས་སུ་གི་ནི་ཡན་རྒྱལ་རབས་ཀྱི་མངའ་ཁོངས་དེ་ལ་དེ་ནི་རྒྱ་མི་གཅིག་པུ་མིན་པ་ད་ལྟ་ནི་ཝེད་ནམ་དང་ད་ག་ནང་བཞིན་ཀོ་རི་ཡ་དེ་ཚོ་ཧ་ཅང་གི་རྒྱལ་ཁབ་མང་པོ་ཡོད། དེ་ཚོ་ཚང་མ་ཡང་ད་ལྟ་ཡིན་ན་དེ་ནི་རྒྱ་ནག་ཁོ་ཚོའི་གི་དེ་ནི་ཆ་ཤས་རེད་ཟེར་བརྩི་དགོས་པ་དེ་འདྲ་གཅིག་པོ་ལ་བོད་གཅིག་པོ་དེ་ཡན་རྒྱལ་རབས་མངའ་ཁོངས་ཡང་བཅུག་དེ་ཡང་རྒྱ་ནག་གི་ག་རེ་ཟེར་འདི་རྒྱ་ནག་གི་ཆ་ཤས་རེད་ཟེར་བ་དེ་ ད་ལྟའི་རྒྱ་ནག་དམར་པོའི་གཞུང་གི་ཆབ་སྲིད་ཀྱི་ཁོ་རང་གི་དེ་ནི་སྐད་ཆ་བཤད་སྟངས་ཤིག་མ་གཏོགས་གཞན་པ་གང་ཡང་མ་རེད། དེ་ཡིན་དུས། དེ་ནི་ཕྱོགས་གཅིག་ནས་བོད་དེ་ཡང་རྒྱལ་རབས་མངའ་ཁོངས་ཤིག་མེད་བསྡད་པ་ཞིག་དང་། གལ་སྲིད་ཡོད་པ་ཡིན་ན་ཡང་དེ་སོག་པོའི་གི་མངའ་ཁོངས་ཤིག་ཆགས་ཀྱི་ཡོད་རེད་མ་གཏོགས་རྒྱ་ནག་ཁོ་ཚོའི་གི་མངའ་ཁོངས་ཤིག་ཆགས་ཀྱི་ཡོད་མ་རེད། དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ངེས་པར་དུ་ཧ་གོ་དགོས་ཡ་གཅིག་དང་། དེ་ནི་ཡང་རྒྱལ་རབས་མངའ་ཁོངས་ཡོད་པ་དེ་རྒྱ་ནག་གཅིག་པོ་མིན་པ། སྐབས་དེ་དུས་ཀྱི་དེ་ནི་རྒྱ་ནག་གི་དེ་ནི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཡོད་པ་དེ་དག་ཡིན་ན་ཡང་དེ་ནི་རྒྱ་ནག་ཁོ་ཚོའི་གི་ད་ལྟ་བཤད་སྟངས་བྱས་པ་ཡིན་ན་དེ་ནི་རྒྱ་ནག་གི་ཆ་ཤས་སྒྲུབ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་དེའི་ནང་ལ་བོད་དེ་གཅིག་པོ་དེ་ནི་རྒྱ་ནག་གི་ཆ་ཤས་སྒྲུབ་བསྡད་ཡ་དེ་ད་ལྟའི་གནས་སྐབས་སུ་དེ་ནི་རྒྱ་ནག་གི་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ནས་ཁོ་ཚོས་སྒྲུབ་བསྡད་པ་ཡིན་མ་གཏོགས་གཞན་པ་གང་ཡང་ཆགས་ཡོད་མ་རེད། དེ་ཡིན་དུས་ཡོན་རྒྱལ་རབས་དང་འབྲེལ་བའི་ཐོག་ནས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་དེ་ནི་ཐོག་མ་དེ་ཡོན་རྒྱལ་རབས་ཟེར་དུས་སོག་པོའི་གི་རྒྱལ་རབས་ཅིག་ཡིན་པ་ཞིག་དང་། དེ་བཙུགས་མཁན་དེ་སོག་པོ་ཅིག་ཡིན་པ། དེ་ཡིན་དུས་སོག་པོའི་གི་རྒྱ་ནག་ཧྲིལ་པོ་ལོ་ངོ་97ལྷག་ཙམ་དབང་སྒྱུར་བྱས་ཡོད་ནས་བྱུང་ཡིན་པ། མིང་རྒྱལ་རབས་སྐབས་སུ་གཞི་ནས་སོག་པོ་ལ་རང་བཙན་ཐོབ་ཡོད་པ། དེ་ནས་བོད་ཡིན་ན་ཡོན་རྒྱལ་རབས་མ་ཚུགས་གོང་ནས་འགྲོ་མཁན་ཆོས་རྒྱལ་འཕགས་པའི་གི་བོད་ཆོལ་ཁ་གསུམ་ལ་དབང་སྒྱུར་གི་ཡོད་པ། དེ་ནས་ཡོན་རྒྱལ་རབས་ཁ་འཐོར་མ་སོང་གོང་ཕྱི་ལོ་1354ལོ་ལ་དེ་ནས་ཕག་གྲུ་གིས་ད་ལྟ་ས་གཞི་གི་ལག་ནས་ད་བདག་དབང་འཕྲོག་ནས་བོད་ཁམས་ཡོངས་ལ་དབང་སྒྱུར་བྱས་ཏེ། དེ་ནས་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་དེ་ནས་ཡོངས་སུ་གྲགས་པ་ལ་ད་ང་ཚོ་ཞལ་ཆེམས་15ཟེར་བོད་རང་གི་བཙན་པོའི་རྒྱལ་རབས་སྐབས་སུ་མཐུན་པའི་ཐོག་ནས་ཁྲིམས་ལུགས་གསར་གཏོད་གནང་པ་དེ་འདྲ་རེད། དེ་ཡིན་དུས་དེའི་ཐོག་ལ་དེ་ནི་སོག་པོའི་གི་དེ་ནི་ཤན་དེ་འདྲ་ཞུགས་ཡོད་པ་སྲིད་ལུགས་ཡིན་ན་ཡང་དེ་ཚོ་མང་པོ་ཞིག་མེད་པ་བྱས་ནས་བོད་རང་གི་ཐུན་མོང་མ་ཡིན་པའི་གི་དེ་ནི་སྲིད་ལུགས་དང་འབྲེལ་བའི་གི་ཞལ་ཆེམས་15ལ་སོགས་པ་དེ་འདྲའི་གི་གཏན་འབེབས་བཟོ་བའི་སྐབས་ཡིན་ན་ཡང་ཡོན་རྒྱལ་རབས་དེ་དུས་བསྡད་བསྡད་ཡོད་རེད། ཡིན་ན་ཡང་ཡོན་རྒྱལ་རབས་དེའི་རྗེས་ཀྱི་ད་ཕྱི་ལོ་1300དེ་ནས་68གི་ལོ་ལ་གཞི་ནས་དེ་ནས་ད་ལྟ་མིང་རྒྱལ་རབས་ཟེར་ཡས་དེ་གི་མགོ་རྟིང་སློག་ནས་དེ་ནས་གཞི་ནས་ད་རྒྱ་ནག་ལ་ལོ་ངོ་97གི་རྗེས་ལ་ད་སོག་པོའི་ངོས་ནས་གི་རང་བཙན་ཐོབ་ནས་དེ་ནས་རྒྱ་མི་རིགས་དངོས་གནས་ཡིན་མཁན་དེ་ནས་མིང་རྒྱལ་རབས་ཟེར་ཡས་དེ་བཙུགས་པ་དེ་འདྲ་རེད། དེ་ནི་འདིའི་ཐོག་ནས་ད་ང་ཚོ་རྒྱ་ནག་ཁོ་ཚོས་གི་ད་ལྟའི་གི་རྒྱ་ནག་གི་ཆབ་སྲིད་གི་དེ་ནི་ཆབ་སྲིད་གི་སྒྲོམ་གཞིའི་ཐོག་ནས་བཤད་པ་ཞིག་མ་གཏོགས་དངོས་གནས་ཐོག་གང་ཡང་མ་རེད་ཟེར་དེ་ཅིག་ཡིན། དེ་ནས་འདིའི་རྗེས་ཀྱི་ད་སྡེ་ཚན་བཞི་པ་དེ་ད་ང་ཚོ་ཆིང་རྒྱལ་རབས་དང་དགའ་ལྡན་ཕོ་བྲང་གི་དང་འབྲེལ་བའི་ཐོག་ནས་བོད་རྒྱ་ནག་ཆ་ཤས་སྒྲུབ་མཁན་ཚོས་ལ་དེ་ནི་ག་འདྲས་སེ་སྒྲུབ་གི་ཡོད་མེད་དང་ད་ང་ཚོའི་ངོས་ནས་དེ་ལན་ག་འདྲས་རྒྱག་གི་མེད་དེའི་སྐོར་དེ་རྣམ་པ་ཚོ་མཉམ་བཤད་བྱེད་ཡ་དེ་འདྲ་ཅིག་ཡིན།